ཨ་མ་ལགས་བཀྲ་ཤིས་བདེ་ལེགས། ཤར་ཕྱོགས་ཆོས་རྒྱལ། ལགས། བྱི་དོར་རྐུབ་བཀྱག་ནས་ལགས། རྡ་རམ་ས་ལ་གི་དབུས་བྱི་དོར་རྐུབ་བཀྱག་གི་ཚོགས་གཞོན་ཡིན། ཨ་མ་ལགས་ངེད་གཉིས་རྩ་ཡིན་ད་ལོ། ད་ག་སེ་ལ་ཡིན། ག་ནས་ཕེབས་ཡིན། ལྷོ་ཕྱོགས། ལྷོ་ཕྱོགས་སྦེལ་ཀོབ་པེ། སྦེལ་ཀོབ་པེ་ནས། ཨ་ལས་ཀེམ་ག་རེ་ཡིན་ན། ཀེམ་གཉིས་པ། ཀེམ་གཉིས་པ། གཞིས་ཆགས་གསར་པ་གཞིས་ཆགས་རྙིང་པ། གཞིས་ཆགས་རྙིང་པ། ལགས་སོ། གཞིས་ཆགས་རྙིང་པ། ལགས་སོ། ད་ང་ཐད་གཏོང་འགྲོ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ས་གནས་རྡོ་རྗེ་གདན་བོདྷ་ག་ཡ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རིང་སྤྱི་ཟླ་2པའི་གི་ཚེས་24། 2024། རེས་གཟའ་ལྷག་པ། ལྷག་དཀར་གྱི་ཉིན་མོ་དེ་ལ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ལྷག་དཀར་བཟང་། ཨ་ནི་ད་ལྟ་དྲ་རྒྱ་ནང་ལ་ཅིག་ངེད་ཀྱི་ད་ལྟ་ངོ་ཤེས་པ་དགའ་བོ་ཉེ་བོ་ཁ་ཤས་ཅིག་ལ་སེམས་འཚབ་བྱུང་ཤག་ཞུ་ཡ་ཡིན་རེད་བ། ཨ་ནི་དེ་ནས་ཁ་པར་དེ་འདྲས་སླེབས་ཀྱི་འདུག་སེམས་འཚབ་བྱུང་ཤག་ཨ་ནི་སེམས་འཚབ་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ་ཡ་ཡིན། ང་ལ་ཚེ་བརྟན་ཆོས་སྒྲོན་ལ་ད་ལྟ་བསྔོ་རྟེན་ཕུལ་ཡས་ཀྱི་དུས་ཚོད་དེ་སླེབས་ཡོད་མ་རེད། ང་ད་ཉི་མ་ཉི་མ་ལ་བེད་ག་ལ་གོ་རེད། སེམས་གཏིང་ལ་གཞོན་རུ་གཞོན་རུ་འགྲོ་རྒྱུ་གི་ཚོར་བ་འདྲ་ཞིག་སླེབས་ཀྱི་འདུག་རེད་བ་ལ་ཨམ་ལ། གཞོན་རུ་འགྲོ་ཡ། ཨེ་ནར་ཇི་མང་ང་མང་ང་དམིགས་བསལ་གྱི་ས་གནས་རྩ་ཆེན་དེ་འདྲ་ལ་བསྡད་དུས་ཙམ་པ་ལ། དཔེ་ར་ཅིག་སྐྱིད་པོ་བྱས་ནས་བཞུགས་ཡོད། བསྡད་ཡོད་ར། ཨ་ནི་ཁྱེད་རྣམ་པ་ང་ལ་བསྔོ་རྟེན་ཕུལ་ཡས་ཀྱི་བྲེལ་བ་བྱེད་མཁན་དེ་འདྲས་འདུག་བ། དེ་ཐ་ན་རུ་ག་ལའང་ཁྱེད་རང་ཚོ་ལ་ནི་བྲེལ་བ་ཞེ་དྲག་མ་གནང་ཞུ་ཡ་ཡིན། ག་ཅི་ལབ་ན། བཀྲ་ཤིས་བདེ་ལེགས་རྒན་ལགས། ཁྱེད་རང་ཚོ་ལ་ཅིག་སྡུག་ཅག་འདྲ་འདྲ་བྱུང་རོགས་ཡོད་དུས་ལན་བཏང་རོགས་གནང་ཟེར། ང་བོད་པ་གཅིག་པ་ཡིན་དུས་ངས་ཕར་བསྔོ་རྟེན་ཕུལ་ཆོག་ཞུ་ཡ་ཡིན་རོ། ལགས་འོང་། ཨ་ནི་འདི་དང་ཆབས་ཅིག་ད་ད་ལྟ་ད་རིང་སྐད་ཆ་ཐུང་ཐུང་ཅིག་ང་ད་ལྟ་ཟ་ཁང་ནང་ལ་ཡོད། ང་རང་དགེ་བཤེས་ལགས་མཉམ་དུ་དེ། ཆང་མངར་མོ་ཅིག་བཏུང་ནས་རེད་བ། ཨ་ནི་དེ་ཟུར་ལ་སྦེལ་ཀོབ་པེ་ཀེམ་གཉིས་པ་གི་ཨ་མ་ལགས་ཅིག་ཡོད་རེད་བ། ཨ་མ་ལགས། མཉམ་དུ་ཐད་གཏོང་ཟུར་ནས་མཉམ་དུ་བཟོས་སྐོར་དང་། ད་ད་རིང་ང་སྐད་ཆ་གལ་ཆེན་པོ་ཅིག་ལབ་ཡ་ཅིག་ཡོད་རེད་བ། སྐད་ཆ་བརྗོད་གཞི་གཉིས་ཡོད་རེད་བ། ད་རིང་གི་བརྗོད་གཞི་གཉིས། བརྗོད་གཞི་དང་པོ་དེ་ད་ལྟ་པེ་རིས་ལ་བསྡད་རྒྱུ་གི་དར་ནག་མོ་བསྟན་བཤིག་ཅིག་འདུག་བ། མོ་བསྟན་ཡ། དམིགས་བསལ་ཀི་ལོ་གཅིག་གྱོན་ནས་འདུག་སྐད་ཆ་བཤད་མཁན་ཞིག་འདུག་བ། འདིའི་གི་སྐོར་ལ་ཡིན། འདིའི་གི་ཐོག་ནས་ཡང་དྲ་སྒམ་ཆོ་མེད་རྒྱུ་དེ་འདྲའི་ཐོན་གི་འདུག་རེད་བ། ཨ་ནི་སྐད་ཆ་གཉིས་པ་འདི་ད་ལྟ། Good morning, good afternoon. སྐད་ཆ་གཉིས་པ་འདི་ད་ལྟ། མོན་གྷོ་གི་ཡུ་ཊུབ་བཟོ་མཁན་སྔོན་མ་ཀིང་ཀརྨ་ཡོད་བ། ཨ་ནི་ཁོ་རང་གིས་ང་རང་ཚོའི་གི་བོད་ནས་ཕེབས་པའི་གི་བོད་མི་རྣམ་པ། ཨ་ནི་ཐ་སྙད་གསར་འབྱོར་ལ་ནི་བེད་སྤྱོད་བཏང་ནས་ཨ་ནི་ཁོ་རང་ཚོ་ལ་མཐོང་ཆུང་བཏང་རྒྱུ་བརྗོད་རོགས། འདི་སྐོར་ལ་ཡིན། ད་རིང་གནས་ཚུལ་དེ་གཉིས་གཉིས་ཡིན། ཨ་ནི་གང་ཐུང་ཐུང་ཞུ་ཡས་ཡིན། ཡང་ཏིས་ཅིག་མི་བྲེལ་བ་ཚ་བོ་རོགས་ཡ། ཡང་ང་ཐ་ན་འདྲ་བོ་ཅིག་ལས་ཀ་བྱེད་ཡས་མེད་ནི་པར་ཁྱད་མཚར་བོ་དེ་འདྲ་བཟོས་བསྡད་མཁན་མ་རེད་བ། དུས་ཚོད་ཐུང་ཐུང་ཅིག་རག་རྒྱུ་དེ་ལ་ནི་ཤ་ཤ་བཟོ་གི། ཨ་མ་ལགས་རེད་བས། ཨ་མ་ལགས་རེད། བཀྲ་ཤིས་བདེ་ལེགས། བུ་མོ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་མ་ལགས་མཇལ་ཡོང་། སྐུ་ཚེ་རིང་། ད་ཕར་ཞུ་ཡས་ཡིན་གྱི་རེད་བ། ལགས་སོ། ཨ་ལས་ཨ་ནི་ལྕགས་པོ་གནང་། རྗེས་མ་མཇལ་ཡོང་། སྦེལ་ཀོབ་པེ་ལ། ལགས་སོ། ལགས་སོ་ཨ་མ་ལགས། Most welcome. Most welcome. སེང་གེ་དུ་བ་དེ། བ་ཨ་མ་ལགས་དགུང་ལོ་ག་ཚོད། 85 དེ་སེམས་ཤུགས། ལགས་སོ། བོད་རྒྱལ་ལོ། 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 སྦེལ་ཀོབ་པེ་ཀེམ་གཉིས་པ་རེད་ད། དགུང་ལོ་85། ཐང་པོ་འདུག་ཨ། ཐང་པོ་ཞེ་པོ་འདུག་ད་དཀོན་མཆོག་ཕོན་ཀར་ཏེ་ཐེ་ད་པེ་ལའི། ཨོ་ཁེ། ང་ད་ལྟ་མར་ཀེཊ་ཡོད་རེད་བ། ཁྲོམ་ལ་བསྡད། ཨ་ནི་ངེད་ཀྱི་རྒྱབ་དེ་ལ་ད་ལྟ་རྡོ་རྗེ་གླིང་གི་ཟ་ཁང་ཡོད་རེད། ཨ་ནི་དེ་གི་མི་མདུན་ལ་མི་ཡར་འགྲོ་མར་འགྲོ་བཏང་མཁན་མང་པོ་འདུག་ཨ། བྱས་ཙང་ཅིག་ཅིག་པ་ར་པ་ར་ལ་ཡང་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་དེ་ཚོ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་བ་རེད་བ། སོ་སོ་སོ་སྒམ་ཆུང་གཅིག་ནང་ལ་འཛུལ་ནས་ཤི་རོགས་ཡོད་སྐྱོ་འགྲོ་ཕྱིན་བསྡད་ཡོད་མ་རེད་བ་ལ། ཨོ་ད་དང་པོ་དེ་ད་ལྟ་མོ་དེ་ཡང་དེ་སྙིང་རྗེ། འཛིན་གྲྭ་12་ཐོན་ལ་མ་ཐོན་ལ་བྱས། ཨ་ནི་གཞིས་ཆགས་ཁུག་ཀྱོག་གི་ལས་ཁུངས་ཀྱི་ནང་ལོགས་ལ་ཅིག་རྩིས་པའི་གི་མིང་ཁྱེར་ནས་ཨ་ནི་མ་རབས་བཤད་ནས་ལོ་མང་པོ་ཅིག་འདུག་བསྡད་ཡིན་ས་རེད་རོ། སྤྱི་པའི་གི་མིང་ཁྱེར་སྤྱི་པའི་གི་བུད་མེད་ཅིག་འདྲ་བོ་བྱས་ནས་ལས་ཀ་བྱས་ནས་བསྡད་འདུག་བ། ཡུན་རིང་པོ་ཅིག་ཧམ་པ་མ་རབས་བཤད། ད་མོ་རང་གི་སོ་སོའི་སྒེར་གྱི་མི་ཚེ་ནང་ལོགས་ཅིག་འདྲ་མ་འདྲ་ཞུ་ཅིག་བྱས་པ་ཡིན་ནའི་ད་ཞེ་དྲག་ཞེ་དྲག་རྒྱལ་ཁབ་ལ་གནོད་ཡ་ས་ད་ཡོད་མ་རེད་རོ། སྤྱིར་བཏང་ནས་ད་ཡང་ཕོ་ཁྱོ་ག་དང་ནང་མི་ཁ་བྲལ་བཏང་མཁན་གྱི་ཉེན་ཁ་ཅིག་ཆགས་ཀྱི་ཡོད་ར། བུད་མེད་དེ་ཚོ་དེ་ཡིན་པ་ཡིན་ནའི་རྒྱལ་ཁབ་ལ་གནོད་ཡ་དེ་འདྲའི་ཞེ་དྲག་ཞེ་དྲག་ས་ད་ཡོད་མ་རེད་ར། ཡིན་ནའི་མོས་ཀྱི་ཁ་ནས་སྐད་ཆ་ཚབས་ཆེན། བོད་ཀྱི་རྒྱལ་རབས་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་སྐད་ཆ་ཆོ་མེད་ཀྱི་དོན་འདྲ་ལབ་ཀྱི་འདུག་ཨ། དཔེར་ན་ཆ་བཞག་ན། ང་རང་ཚོའི་གི་པཎ་ཆེན་རིན་པོ་ཆེའི་སྐོར་ལ་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས། 1959་ལ་བོད་རང་བཙན་ཤོར་བ་རེད། 1955་གི་དུས་ཚོད་དེ་གི་སྐོར་ལ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་དེ་འདྲའི་སྐད་ཆ་ཆོ་མེད་རྣ་བ་མ་གྲགས་རྒྱུ་ཁྱད་མཚར་དེ་འདྲ་བཤད་ཀྱི་འདུག་ཨ། འདུག་ཅིག་བསམ་བློ་ཅིག་བཏང་དུས་ངེད་ཀྱི་སེམས་ཁམས་ཐོག་ནས་བྱས་པ་ཡིན་ན་མོ་དབྱིན་སྐད་ནང་ལ་ཧེ་ལུ་སི་ནེ་ཤན་ལབ་ཡ་ཅིག་ཡོད་རེད། འོ་འདི་བྱེད་ཀྱི་ཡོད་ས་རེད་བསམ་སོང་ཨ། ཡ་ཧེ་ལུ་སི་ནེ་ཤན་ལབ་དུས་དངོས་གནས་མ་ཡིན་པ་ཅིག་ལ་རེད་ལབ་ནས་ཅིག་ཀླད་པ་འཁྲུག་བསྡད་རྒྱུ་ཅིག་འདུག་ཨ། ཡིན་པ་ཅིག་ལ་མ་རེད་ལབ་ཡ་ཅིག་མེད་ཀི་མེད་ཀི་ལ་མཐོང་སོང་ལབ་མཁན་ཅིག་འདུག་ཨ། མཐོང་གི་མཐོང་གི་ལ་མི་འདུག་ལབ་མཁན་གྱི་བུད་མེད་ཅིག་རེད་འདུག་ཨ། ད་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་མང་དྲགས་ཡ་བཟོས་པ་རེད། ནམ་རྒྱུན་དུ་ནས་བཟོས་བཟོས་པ་རེད། སྙིང་རྗེ། ལྟ་སུ་ཁྱོན་ནས་མེད་སྐྱོ་རེད་བ། ཐབས་སྡུག་དེ་འདྲས་ཅིག་གིས་ང་རང་ཚོའི་བོད་ཀྱི་རྒྱལ་རབས་ཐོག་ལ་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ལ། ཨ་ནི་འདུག་སེ་བསྡད་ག་བྱས་ནས་ཨ་ནི་ང་རང་ཚོའི་གི་པཎ་ཆེན་རིན་པོ་ཆེའི་སྐོར་ལ་འཛམ་གླིང་ལ་ཁྱབ་བསྒྲགས་འདུག་ཅིག་བཏང་ག་བྱས་ནས་ལ་ཐབས་སྡུག་ར། སྙིང་རྗེ་ལ་ཡར་ད་ལྟ་དེ་ཚོ་སྙིང་རྗེ་ཡུལ་དངོས་གནས་ཆགས་ཡོད། དངོས་གནས་ཁོ་རང་སྙིང་རྗེ་གི་ཡུལ་དེ་ཆགས་ཡོད་རེད། ད་མ་ཎི་བགྲང་ཡས་རེད། ད་ད་ལྟ་ངེད་ཀྱི་པར་ཅིག་ལ་ཨ་ནི་མཆོད་མེ་ཅིག་ཕུལ་ཤག་ར་བ། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནི་བྲིས་ནི་དེ་དྲ་རྒྱ་ནང་ལ་ཁྱབ་ནས་བསྡད་ཡོད་ས་རེད། དེ་ད་ལྟ་ཞོགས་ཀས་ང་ལ་སླེབས་པ་དང་ང་གད་མོ་ར་ཅིག་ཤོར། དཀོན་མཆོག་ལ་ཡི་ང་རླུང་ཁྱོན་ནས་ལངས་མ་སོང་ར། ང་གད་མོ་ཤོར་སོང་། ག་རེ་བྱས་ལབ་ན། དར་ནག་ཚང་དེ་ཚོ་ག་རེ་ཡིན་ན་ར་བ་ལས་མེད་ཞེ་པོ་ཅིག་རེད་འདུག་བ། ཨ་ནི་ག་ལབ་དགོས་རེད། དོན་དག་ཡོད་རྒྱུ་གི་སྐད་ཆ་དེ་འདྲ་མ་བཤད་པ་བྱས་ར་བ། ཨ་ནི་དེ་འདྲ་ཆོ་མེད་རྒྱུ་དེ་འདྲ་འདྲ་མ་འདྲ་བཏོན་ནི་བསྟན་ནི་ར་བ། ཨ་ནི་ང་དེ་ལྷོད་ལྷོད་བྱས་ནས་བསྡད་ཡོད་རེད། ཞོགས་ཀས་ལངས་དུས་ང་ལ་གནས་ཚུལ་དེ་འབྱོར་དུས་ང་ཁོ་ཧྥི་ཚ་བོ་ཅིག་བཏུང་ནས་སེམས་པ་སྐྱིད་པོ་བྱས་ནས་པེ་ར་ཌའི་སི་ལ་ཡོད་བྱས་ནས་བསྡད་ཡོད་རེད། པར་དེ་འདྲའི་བསྐུར་ར་ཡང་ཨ་ཙི་སྙིང་རྗེ་ཨ་བསམ་གྱི་འདུག་ད་ཇོ་རིན་པོ་ལ་ཡིན་ར། ད་ངས་ག་རེ་ལབ་ཡིན་ཟེར་ན། མ་ཎི་བགྲང་ན་དར་ནག་ཁྱེད་ཚོ་མ་ཎི་བགྲང་རྒྱུ་དེ་དངོས་གནས་ཡག་པོ་རེད་ཞུ་ཡ་ཡིན་ར། དེ་མ་ཎི་བགྲང་དགོས་རེད། ད་ཁྱེད་རང་ཚོ་མ་ཎི་ཚེ་བརྟན་མཆོད་རྟེན་གཅིག་པོ་ཆེད་དུ་རྐང་གཅིག་བགྲང་ཡ་མ་རེད། ད་ཁྱེད་ཚོ་མ་ཎི་འབུམ་བསགས་ཁྲི་བསགས་འབུམ་ས་ཡ་དུང་ཕྱུར་དེ་འདྲ་བསགས་ནས་ར། སོ་སོའི་གི་ད་ལྟ་བར་དུ་སྡིག་པ་སྡུག་ཅག་མང་པོ་བྱེད་རྒྱུ་དེ་ཚོ་ནས་ད་དམྱལ་བ་ལ་ལྷུང་ཡས་ནི་ཡིན་པ་རེད་དོ། ད་དེ་ཚོ་ནས་ཅིག་ཡར་ཐར་བ་ཤོག་ལབ་ནི་བསམ་བློ་བཏང་ཡས་ཅིག་རེད་ར། མ་ཎི་བསགས་ཡས་དེ་གཞན་ལ་མ་ཎི་བགྲང་ན་སོ་སོ་ལ་ཁེ་བཟང་ཚུར་ཡས་མཉམ་དུ་རག་འགྲོ་གོ་ར། འདི་གི་ཁྱེད་རང་ཚོ་ཅིག་ཡིན་རྒྱུ་ད་གནོད་ཡས་ཀྱི་ལས་ཀ་འདྲ་བོ་ཅིག་བྱེད་པའི་སྐད་ཆ་འདྲ་བོ་ཅིག་ཡིན་པའི་གི་མདོག་འདྲ་བོ་ཅིག་མཐོང་སོང་ར། ཡིན་ན་ཡང་ཅིག་ཁྱེད་རང་ཚོ་བག་ཆགས་བཟང་པོ་ཏོག་ཙམ་ཅིག་བྱུང་ཤག་སོ་སོ་ལ་ཕན་འགྲོ་གི་རེད་ར། ད་དེ་ཚོ་ང་ཚོ་འདྲ་བོ་བྱས་ན་རྗེས་སུ་ཡི་རང་བྱེད་ཀྱི་ཡོད་ད། མི་གཞན་པ་ལ་སྡུག་ཅག་འདྲ་བོ་ཅིག་ལབ་ཡ་ཐབས་ཤེས་བཏང་ག་བྱས་ཡིན་ན་ཡང་ཁྱེད་རང་ཚོ་ལ་སོ་སོ་ཏོག་ཙམ་ཅིག་ཕན་ན་ང་ཚོ་འདྲ་བོ་བྱས་ནས་དགའ་གི་འདུག་ར། ས་གནས་རྡོ་རྗེ་གདན་ལ་བསྡད་ཡོད་ར། ཨ་ནི་དགའ་གི་འདུག་ར། འོ་འདི་གཅིག་བྱས་ར། གཉིས་པ་དེ་ལ་མཆོད་མེ་དེ་འདྲ་སྤར་ཤག་མཆོད་མེ་སྤར་ཡ་དེ་ཁྱེད་ཚོ་དངོས་གནས་ཡག་པོ་རེད་ད། ཁྱེད་རང་ཚོ་དེ་རྡོ་རྗེ་གདན་ལ་ཕེབས་ཤོག་མཆོད་རྟེན་ནང་ལོགས་ལ་མཆོད་མེ་སྤར་ས་ཡོད་རེད། ཨ་ནི་མཆོད་རྟེན་གྱི་ཕྱི་ལ་རྒྱ་གར་མང་པོ་ཅིག་འདུག་སེ་བང་ཁྲིད་ནས་མཆོད་མེ་ཕུལ་ཡས་ཡོད་རེད། ཨ་ནི་དེ་ནས་ད་ལྟ་ཕར་ཕྱོགས་ལ་སྨོན་ལམ་ཆེན་མོ་གི་ཞལ་འདེབས་བསྡུ་ས་ཡོད་ར། དེའི་ནང་ལོགས་ལ་མཆོད་མེ་ཕུལ་ཡས་ཡོད་རེད། ཁ་ཅིག་ངའི་བི་ཌི་ཡོ་ནང་བལྟས་སོང་བ། ད་ནག་ཚོ་ཁྱེད་རང་ཚོ་ངོ་དེབ་ནང་ལོགས་ལ་པར་གཅིག་བ་ལ་མཆོད་མེ་རྐང་གཅིག་ཕུལ་བ་ལས། དེ་མར་ཕུད་ཤོག་རེད་བ། དེ་བ་ལ་ཁང་པ་པེ་ཤ་མང་པོ་སྤྲད་ནས་ཁང་པ་བརླག་ནས་བསྡད་རེད་བ། ཨ་ནི་མཆོད་རྟེན་རིན་པོ་ཆེའི་མདུན་ལ་བཅར་རེད་བ། ཡང་ཁྱེད་ཚོ་སྡིག་བཤགས་ཡག་ཐག་ཆོད་བྱེད། ཨ་ནི་མཆོད་མེ་ཕུལ་མ་ཎི་བསགས། ཨིན་ཊར་ནེཊ་ནང་ལོགས་ལ་པར་གཅིག་ལ་དེ་འདྲའི་བྱེད་རྒྱུ་དེ་གི་ཞེ་དྲག་ཞེ་དྲག་ཁྱེད་རང་ཚོ་ལ་ཕན་གྱི་མ་རེད། ཡིན་ན་ཡང་ཀོ་ལེག་ཊིབ་ཨེ་ནར་ཇི་དེ་ངའི་གི་མི་རི་སིབ་བྱེད་མཁན་དེ་ཏིས་པ་ཝར་ཕུལ་ཚ་དྲགས་ནས་སྐྱིད་པོ་འགྲོ་སི་ལབ་ཡ་ཅོ་ཨ་ད་རེས་ད། གཞོན་རུ་འགྲོ་བའི་ཚོར་བ་འདྲ་ཞིག་འདུག་བྱས་ཙང་དངོས་བདེན་ལ་བྲེལ་བ་མ་གནང་ལབ་ཡ་མི་གི་དངོས་བདེན་ལ་བྲེལ་བ་མ་གནང་བྲེལ་བ་མ་གནང་རོགས། སོ་སོ་སོ་དངོས་བདེན་བྱེད་དེ་གྲ་སྒྲིག་ར་བྱེད་རོགས། ཨ་ནི་དེ་ནས་ཅིག་དགའ་བོ་ང་མི་ངན་དྲགས་ནས་དགའ་བོ་ཉེ་པོ་དེ་འདྲའི་དངོས་བདེན་ཕུལ་མཁན་མེད་བྱས་ན་ངེད་ཀྱིས་བྱམས་དང་སྙིང་རྗེ་བཏང་ནས་ངས་རྡོ་རྗེ་གདན་ནས་ཁྱེད་ཚོ་ལ་ལས་ཀ་དེ་བྱེད་རོགས་བྱེད་དགོས། གུ་གལ་པེ་ནང་ལ་བཏང་ཤོག་ད་སྒོར་མོ་ཁྲི་འབུམ་ག་རེ་བཏང་ཡ་ཡིན་ནའི་དངོས་བདེན་བྱེད་རོགས་བྱེད་དགོས་ལབ་ཡིན་ར། དངོས་བདེན་དེ་འདྲའི་བྱེད་ཡ་ལ་ཡང་རྒྱ་མི་གཞུང་གིས་པེ་ཤ་ཏིས་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་ད་ར། ཨོ་ཡ། ད་ད་ནམ་མོ་བསྟན་ལབ་ཡ་དེ། དངོས་གནས་ཁོ་ར་ལབ་རྒྱུ་ཡིན་ངེད་ཀྱིས་ཁྱེད་རང་ཚོད་ཟིན་ན་ཡག་པོ་ཡོད་རེད་ར། ཁྱེད་རང་འདྲ་བོ་ཅིག་གིས་རྒྱ་མི་གུང་ཁྲན་ཏང་གི་སེམས་ལ་འདོད་པ་ཡོད་རྒྱུ་ལས་ཀ་ཏག་ཏག་བྱེད་ཀྱི་འདུག་བོད་ཀྱི་རྒྱལ་རབས་འདི་ཁོ་ར་གཏོར་བཤིག་བཏང་ནས་ནོར་འཁྱོག་ཅིག་བཤད་ཀྱི་འདུག་ཨ་དེ་ཡག་པོ་ཁྱོན་ནས་མ་རེད། ད་འདི་འདྲའི་བཤད་ཡ་ལ་ཨ་ནི་ག་རེ་རེད་ལ། ད་ག་པ་བ་དེ་འདྲ་བཤད་ཀྱི་མ་རེད་བ། ད་དེ་དངུལ་ག་ཚོད་རག་སི་ལབ་ཡིན་པ། ཚིག་དེ་འདྲའི་སྦོམ་ཅིག་གཡུག་ཡ་ལ་དངུལ་ག་ཚོད་རག་སི་ལབ་ཡིན་པ་ནི་ངས་བསམ་བློ་བཏང་ཡ་སྐད་ཆ་རེད་ད། དཔེར་ན་ཆ་བཞག་ན་བོད་དེ་རྒྱ་གི་ཆ་ཤས་རེད་ལབ་ཡ་དེ་ལས་སླ་བོ་ལབ་ཡ་ཡོད་མ་རེད་བ། ད་དེ་འདྲའི་སི་ཊེཊ་མེན་ཊི་གཅིག་ཐོན་ཡ་ལ་ད་བྱ་དགའ་ཆེན་པོ་ཞེ་པོ་ཞིག་དགོས་ཀྱི་རེད་བ། ད་ག་པ་བ་དེ་འདྲ་ལབ་ཀྱི་མ་རེད་བ། དྲང་པོ་བཤད་པ་ཡིན་ན། ཨ་ནི་མོ་དེ་ཡང་ཁྱེད་རང་འདྲ་བོ་ཅིག་ཡིན་ན། ཨ་ནི་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ནི་གནས་ཚུལ་ལོག་པ། དྲང་པོ་མེད་སྐྱོ་དེ་འདྲའི་བཀྲམ་ཡ་ལ་ག་ཚོད་རག་སོང་ལབ་ཡིན་པ། ད་དགེ་བོ་ཅན་བཤད་བསྡད་ཀྱི་འདུག་ཨ། གཟུགས་པོ་ལ་ལྟ་དང་འདུག་འདུག་འདུག་ཅེས་བྱས་ན་མ་རིག་ས་རེད། ཁྱེད་རང་ཆོ་རིན་པོ་ལ་ཡིན། ལུས་དང་སེམས་གཉིས་ཆ་འཕྲོ་བརླག་འགྲོ་རྒྱུ་རེད་དོ་ཨ། ཁ་འདི་ད་ལྟ་ལྕེ་ལེ་འདི་ཡོད་ཙང་སྐད་ཆ་ཏིས་ཏིས་བཤད་ག་བྱེད་དགོས་རེད། འདི་ཡས་ཆོ་མེད་སྐྱོ་རྐྱང་རྐྱང་བཤད་བསྡད་ཀྱི་འདུག་ཨ། བྱས་ཙང་ཁྱེད་རང་གཟབ་གཟབ་བྱེད་མ་གཏོགས་དཀོན་མཆོག་ལ་ཡིན་ད། ལས་རྒྱུ་འབྲས་ཀྱིས་ཁྱེད་རང་ཏག་ཏག་བཟོ་གི་རེད། ད་ལྟ་བར་དུ་ཡང་ང་ཚོ་གོང་ས་མཆོག་གི་བཀའ་ལ་ཉན་ནས་བྱམས་དང་སྙིང་རྗེ་ལ་ནི་ཁྱེད་རང་ལ་ཞེ་དྲག་བྱེད་དགོས་མ་རེད་རོ་ཨ། འདུག་སྐད་ཆ་བཤད་ནས་བཞག་དགོས་རེད་མ་གཞི། ཁྱེད་རང་དཀོན་མཆོག་ལ་ཡིན་ད། ཁྱེད་རང་ད་ད་ལྟ་མ་གཞི་ནས་ཐ་ན་མང་པོ་ཅིག་ལ་སོ་སོའི་སྒེར་གྱི་མི་ཚེ་ལ་ཅིག་འདྲ་མིན་སྣ་ཚོགས་བྱུང་རྒྱུ་དེ་ཚོ་ང་ཚོ་གནས་ཚུལ་གོ་གི་འདུག་རོ་ཨ། ད་མ་འདྲ་བྱུང་གི་འདུག་ཨ། ཁ་ཤས་ཞེ་པོ་ཅིག་སྤྱི་པའི་པེ་ཤག་གི་འཛམ་གླིང་གང་ས་འཁྱམ་ག་བྱས། རྡ་རམ་ས་ལ་ལ་འདུག་སླེབས་པ་དང་དྲན་པ་ཐོར་ནས་བདེ་ལེགས་སྨན་ཁང་འགྲོ་རྒྱུ་དེ་ནས་བྱུང་འདུག་ཨ་ཉེ་ཆར། གནས་ཚུལ་ཧ་གོ་གོ་རེད་བ། བྱས་ཙང་ག་རེ་མ་གོ་ག་རེ་བྱེད་པ་ཡིན་ནའི་མཐའ་མ་དེ་ལ་སོ་སོའི་མགོ་སྒང་ལ་འཁེལ་གི་རེད། སོ་སོའི་མགོ་སྒང་ལ་ད་ལྟ་ཤར་རྒྱག་མ་འཁེལ་བ་ཡིན་ནའི། ཨ་ནི། སོ་སོའི་སྤུ་གུའི་གི་མགོ་སྒང་ལ་འཁེལ་གི་རེད་ད། འདི་ཀར་མ་ལབ་ཡ་དེ་དེ་འདྲས་ཡོད་རེད་ད། ཇེ་ནེ་རེ་ཤན་མི་རབས་གཅིག་གི་སྡུག་ཅག་བྱེད་རྒྱུ་དེ་གི་ཀར་མ་སྡུག་ཅག་དེ་ཨ་ནི་མི་རབས་གཞན་པ་གི་སྤུ་གུ་ལ་འཁེལ་ཡ་གི་ཉེན་ཁ་ཡོད་རེད་ལབ་ཡ་དེ་དེ་དངོས་གནས་རེད་ད། ནང་པའི་ཆོས་ཅིག་ཏེས་ཅིག་ཧ་གོ་གོ་ཡིན་ན་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་པ། བྱས་ཙང་མོ་བསྟན་བཤིག་ཁྱེད་རང་ད་ག་ལེ་ག་ལེ་མཚམས་བཞག་ན་དངོས་གནས་ཡག་པོ་ཡོད་རེད་ད། ཁྱེད་རང་ག་ལེ་ག་ལེ་པེ་རིས་ནས་མར་ཐོན་ཡ་མེད་རྒྱུ་ཐོན་ཡ་མེད་རྒྱུ་ཆགས་སྲིད་པ་ཅིག་རེད་ད་ཞུ་ཡ་ཡིན། ད། ཁྱེད་རང་བསམ་པ་ལ་ཐ་ན་རྒན་གསོ་ཁང་ནས་ཅིག་བ་ལོ་ཀོ་པི་ཧུན་སུར་མོན་གྷོ་དེ་ཚོ་ནས་ཞེ་པོ་ཅིག་བཀང་ཡིན་བསམ་གོ་ར་ཡ། དེ་ངེད་ཀྱི་དེ་བ་ལ་མི་ཐུག་ཡ་ཚང་མ་ལོ་རྒྱབ་སྐྱོར་བྱེད་མཁན་རེད་འདུག་མ་གཞི་ཐ་ན་པར་ཊི་ལ་རྒྱབ་སྐྱོར་བྱེད་མཁན་རྩ་བ་ཉིད་ནས་རེད་མི་འདུག་ད། ད་ཐ་ན་པར་ཊི་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་རྐང་གཅིག་ཐུག་སོང་ར། ཁ་སང་ང་བློ་གསལ་གླིང་གི་ཕྱི་ལོགས་ལ་ང་བི་ཌིའོ་ཅིག་བརྒྱབ་ནས་བསྡད་ཡོད། ཁ་ཅིག་ལ་དེ་ལ་དྲ་ཡ་རྟོགས་ལྡན་རིན་པོ་ཆེ་གིས་བཀའ་དབང་གནང་བ་རེད། ཨ་ནི་དེ་ལ་ངེད་ཀྱིས་བི་ཌིའོ་བརྒྱབ་ནས་བསྡད་དུས་སུ་གཅིག་གིས་ངའི་མདུན་ལ་ཡོད་ཤོག་ལབ་མཁན་ཡོད་མ་རེད། མི་སྐྱ་ཅིག་སླེབས་སོང་། གདོང་པ་དེ་ཟུར་ནས་འདུག་སེ་མཐོང་སོང་ར། མཐོང་དུས་ཁོ་རང་ནས་རྩ་མ་ཚང་རྒྱུ་ཅིག་རེད་ཤག་ནག་པོ་ཅིག་ད་རེད་ཤག་བསམ་སོང་ར། ད་ག་རང་ལ་བྲིས་ཤག་ཐ་ན་ལ་བྲིས་འདུག་མིག་ལྟ་སྟངས་ཁོ་རང་ནས། འདི་ངེད་ཀྱི་ཀེམ་ར་མདུན་ལ་སླེབས། ཨ་ནི་ང་ལ་ལྟ་བསྡད་སོང་། ཨ་ནི་དེ་ནས་ང་ལ་ག་རེ་ཟ། བི་ཌིའོ་མ་བརྒྱབ་ཨ་ལབ། ཨ་ནི་ངེད་ཀྱི་ཧང་སངས་སོང་ཨ་ཡ། ངེད་ཀྱི་ཀེམ་ར་མདུན་ལ་སླེབས། ཐོན་ས་མ་རག་ནས་ངའི་ཀེམ་ར་མདུན་ལ་ཐོན་ག་བྱེད། ཨ་ནི་ང་ལ་བི་ཌིའོ་མ་བརྒྱབ་ལབ་ཡ་དེ་ཨ་ནི་གཞུང་གི་ཁྲིམས་ཀྱི་ཐོག་ལ་ཧ་གོ་གི་མི་འདུག་ཨ། དེ་པབ་ལིག་ཨེ་རི་ཡ་རེད། པབ་ལིག་ཨེ་རི་ཡ་ལ་སོ་སོ་ཡར་འགྲོ་མར་འགྲོ་བྱེད་མཁན་ཡོད་ན་རེད་བ། ཨིན་ཌི་བི་ཇུ་ཨལ་གཅིག་མིན་པ་གི་མི་མང་པོ་ཡོད་ས་ལ་བི་ཌིའོ་རྒྱབ་པའི་གི་ཐོབ་ཐང་དེ་ང་ལ་ཡོད་རེད་ད། ཁྲིམས་ཐོག་ཐོག་ནས་བྱས་ན་ཁྱེད་རང་ཏག་ཏག་ཆགས་ཀྱི་རེད་ད། འོ་འདི་ཞུ་ཡ་ཡིན་པ། འདི་ཐ་ན་གཅིག་རེད་ཤག་དེ་དུས་ངས་ལབ་ཡིན། ཁྱེད་རང་ངའི་ཀེམ་ར་མདུན་ལ་མ་ཡོང་རོགས་གྱིས་ལབ་ཡིན་ར། ཨ་ནི་དེ་ནས་འགྲོ་སོང་། ངས་སྐད་ཆ་ག་འདྲ་བཤད་དུས་ཁོ་སྙིང་རྗེ་ངོ་ཚ་ནས་བྲོས་འགྲོ་སོང་ར། དེ་མ་གཏོགས་ང་ཐ་ན་གཞན་པ་ཐུག་རྒྱུ་གི་བསམ་བློ་དེ་འདྲའི་དྲན་པ་དེ་འདྲའི་གསོས་ཀྱི་མི་འདུག་ར། མི་སྤུས་དག་རེ་ཐག་ཚེ་དངོས་གནས་རྒྱབ་སྐྱོར་ཡོད་མཁན་དེ་འདྲའི་རྐྱང་རྐྱང་རེད་ཤག་འོ་འདི་གི་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། རྒྱབ་སྐྱོར་གནང་མཁན་ཚང་མ་ལ། ད་ད་ལྟ་འདུག་ལྟ་ན་རྒྱབ་སྐྱོར་དང་རྒྱབ་སྐྱོར་དང་རྒྱབ་སྐྱོར་རྐྱང་རྐྱང་རེད་ཤག་ཟེར་ར། སེམས་པ་སྐྱིད་པོ་ཞེ་པོ་འདུག་ད་བདེན་པ་རྒྱལ་ལོ་ལ་ཡང་འོ་འདི་རེད། ད་སྐད་ཆ་བཤད་ན་བཤད་ཚར་ཡ་མི་འདུག་ར། ཡིན་ནའི་ད་པོ་ཡིན་ཊི་གཉིས་པ་དེ་ལ་འགྲོ་ཡ་ཡིན་ར། ཧོ་ད་འདི་དང་མཉམ་དུ་དང་པོ་ཉིད་ལ་པོ་ཡིན་ཊི་གཉིས་པ་ལ་མ་འགྲོ་གོང་ནས་སྦེལ་ཀོབ་ལ་ཡང་བ་མོ་གཅིག་གིས་འདྲེ་ལངས་རྒྱག་བསྡད་འདུག་ལབ་ཀྱི་འདུག་བ། སི་ལངས་འདུག་ས་ལངས་ནས་ད་དེ་ཚོ་མེད་པ་ཆགས་ནས་ཡང་ཁ་ནས་འདྲ་མི་འདྲ་བཤད་ཀྱི་འདུག་ལབ་ཤི་འདུག་ཨ་ཡ། སྦེལ་ཀོབ་ལ་ང་རང་ཚོ་གི་ཡང་སྤྱི་འཐུས་རྣམ་པ་གཉིས་ཕེབས་དུས་ཙམ་པ་ལ་ཕ་གིའི་ཚོགས་ཁང་ནང་ལ་མི་མང་པོ་མི་འདུག་ལབ་ནས་པར་རྒྱག་རྒྱུ་འགྲོ་ཤི་འདུག་ཨ་ཡ། འདྲེ་མོ་འདི་གིས་སོ་སོས་ཀྱི་པར་དེ་རྒྱབ་མི་འདུག་ཡ། ང་འདྲ་བོ་བྱས་ན་ཨོ་དེ་ལ་མི་མང་པོ་མི་འདུག་ལབ་ནས་རེད། མི་མང་པོ་མི་འདུག་ལབ་ནས་རེད། མི་འདུག་ལབ་ནས་རེད། སོ་སོའི་གི་གདོང་པ་དེ་བལྟས་ནས་འདུག་སེ་ཏོག་ཙམ་རྒྱ་གར་ཆེ་བོ་ར། ང་དེ་ལ་ཡོད། དེ་ལ་མི་མི་འདུག་ཡང་མིན་ན་དེ་ལ་མི་དེ་འདྲའི་མང་པོ་འདུག་དཔེར་ན་ཆ་བཞག་ན་བཀའ་བརྒྱུད་སྨོན་ལམ་ཆེན་མོ་ལ་མི་ཧ་ལས་པའི་མང་པོ་འདུག་ལབ་ནས་ངེད་ཀྱིས་སོ་སོའི་གདོང་པ་དང་ཚང་མ་མཉམ་དུ་བྱས་ནས་བསྟན་གྱི་འདུག་ཨ། ད་ཕ་གི་སྦེལ་ཀོབ་མོན་གྷོ་གི་ཐོག་ལ་བཟོས་རྒྱུ་དེ་ལ་སོ་སོའི་གདོང་པ་བསྟན་ཡོད་མ་རེད། ཕར་ཕྱོགས་ཧོལ་འདི་སྟོན་ཁ་བྱེད་ད་འདི་སྐད་ཆ་རྫུན་མ་རེད་ལབ་སོང་ལོ། ཨོ་ཁེ། སྐད་ཆ་རྫུན་མ་ག་འདྲས་རེད་ལབ་སོང་། ངེད་ཀྱིས་གོ་ཡ་བྱས་པ་ཡིན་ན་ད་ལྟ་མི་ཚང་མ་ལོ་མར་འགྲོ་ཚར་ནས་ཨ་ནི་དེ་དུས་བཟོས་རྒྱུ་རེད་ལ། སྤྱིར་བཏང་ནས་མི་ཨོ་སི་མང་པོ་འདུག་ལབ་ཀྱི་འདུག་ར། ཡང་ཀྱི་དངོས་ཡོད་གནས་ཚུལ་འོ་འདི་རེད་ཤག་ཁྱེད་རང་ཚོ་བསམ་པ་ལ་རེད་བ། མོན་གྷོ་ནས་མ་བི་ག་ཚོད་བཤད་བཤད་བསམ་གྱི་འདུག་ཨ། རྡོ་རྗེ་གདན་ལ་མོན་གྷོ་ནས་མི་མང་པོ་ཕེབས་ཀྱི་ཡོད་རེད་ད་དུ་བ་ལ། ཁོ་རང་ཚོ་ལས་གནས་ཚུལ་གསལ་བོ་གསལ་བོ་གོ་གི་ཡོད་རེད། གནས་ཚུལ་ང་ཚོ་ལས་གོ་གི་ཡོད་རེད་ར། བྱས་ཙང་སྐྱག་རྫུན་མ་བཤད་ལབ་ཡིན་པ། འདི་བ་མོ་དེ་མིང་དེ་ག་རེད་དྲན་པ་བརྗེད་ཤག་ཡང་བ་མོ་ག་རེ་ཡིན་ན་ད་ན་ཚང་ག་རེ་རྩ་མ་ཚང་རྒྱུ་རྐྱང་རྐྱང་ཅིག་སྤྱོད་པ་ལས་ལྟ་སུ་མེད་རྒྱུ། སློབ་སྦྱོང་ལས་ལྟ་སུ་མེད་རྒྱུ། ནང་མི་ལ་ནས་ཤེས་རབ་ལྟ་སུ་མེད་རྒྱུ། རྩ་མ་ཚང་རྒྱུ། རུས་བསྡད་རྒྱུ། ནག་པོའི་ནང་ནས་ནག་པོ་དེ་ཚོ་རྐྱང་རྐྱང་ཅིག་དེ་ནས་མ་ཟུར་དེ་བ་བླངས་བསྡད་ཀྱི་འདུག་ཨ། དེ་འདྲའི་ཆོ་མེད་རྒྱུ་དེ་འདྲའི་ག་ཚོད་ག་ཚོད་རག་ཡོད་ན་པེ་ཤ་སྙིང་རྗེ། སོ་སོའི་ལས་ཀ་བྱེད་ནི་པེ་ཤ་ས་ཡ་གི་ནུས་པ་དེ་མེད་རྒྱུ་རེད་བ། ཨ་ནི་འདུག་སེ་རང་གི་སོ་སོའི་གི་ སོ་སོའི་གི་ཅིག་ལས་ཀ་ཡག་པོ་བཟང་པོ་བྱེད་ཡས་ལས་ནུས་པ་མེད། འཇོན་ཐང་མེད་རེད་བ། ཨ་ནི་ཅིག་རྒྱ་མི་རྩ་ནས་ཏེས་ཏེས་ཟ་ཡ་རས་རས་བྱེད་ན་ཨ་ནི་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་ཀྱི་ཡིན་པས་ཨ། ད་ཚོད་ཟིན་དགོས་རེད་ད། ཇོ་རིན་པོ་ལ་ཡི། དེ་ཚོ་མཚམས་བཞག་དགོས་ཀྱི་ཡོད་རེད། མོན་གྷོ་ལ་ང་སྤོབས་པ་བྱེད་ཀྱི་ཡོད་རེད་ད་ད་ལྟ་བར་དུ། མོན་གྷོ་གི་གཞོན་ནུ་ལྷན་ཚོགས་ཅིག་འདུག་ཨ། འདི་གཞོན་ནུ་ལྷན་ཚོགས་གཞན་དང་མ་འདྲ་བའི་གི་ཡག་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་གཞོན་ནུ་ཚོགས་གཙོ་དེ་ཧོན་ཐོ་རེ་ཡག་པོ་ཡོད་རེད། ང་ཚོས་ཧ་གོ་གི་འདུག་ཨ། སྔོན་མ་སྦག་སྦག་སྐོར་སྐྱོད་སྐབས་སུ་མོན་གྷོ་གི་གཞོན་ནུ་ལྷན་ཚོགས་ཀྱིས་ག་འདྲས་ཡག་པོ་རི་སིབ་བྱས་སོང་། མི་མང་སྤུས་དག་པོ་དཔེ་ཡོད་རེད་མོན་གྷོ་མི་མང་། ད་འདི་ནང་ལོགས་ནས་འདྲེ་ལངས་རྒྱག་རྒྱུ་རྩ་ལངས་རྒྱུ་བ་མོ་གི་རྩ་ལངས་རྒྱུ་དེ་འདྲས་ཡང་ལངས་ནས་བསྡད་ཀྱི་འདུག་ཨ། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། མོན་གྷོ་གི་མི་མང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཏིས་ཅིག་གཟབ་གཟབ་བྱེད་དགོས་ཀྱི་ཡོད་ར། ཁྱེད་རང་ཚོ་ནང་ལོགས་ལ་ཅིག་བ་མོ་འདྲེ་མོ་དེ་ཚོ་ལངས་ཀྱི་འདུག་ན་དུས་ལ་བཀག་དགོས་ཀྱི་ཡོད་རེད། དེ་ཚོ་ཆོ་མེད་རྒྱུ་དེ་འདྲས་འདུག་ན། ཅིག་ཡིན་ར། ད་ད་ལྟ་ང་རང་ཚོའི་གི་བོད་ནས་ཕེབས་མཁན་གྱི་བོད་མི་རྣམ་པ་བཀའ་དྲིན་ཆེན་པོ་རེད་ད། ཁོང་རྣམ་པ་གང་མང་མང་ཅིག་བོད་ལ་བཞུགས་ཡོད་རེད། ཨ་ནི་མཐའ་མ་དེ་ལ་འུ་ཐུག་གི་གནས་སྟངས་ཆགས་དུས་ཨ་ནི་མར་བྲོས་འགྲོ་གི་ཡོད་རེད་བ། ད་དེང་སང་གི་དུས་ཚོད་ལ་བྲོས་ཕེབས་ཐུབ་མཁན་དཔེ་དཀོན་པོ་ཡོད་རེད། སྔོན་མ་དེ་བ་ནས་ཕེབས་མཁན་ཡོད་རེད་བ། ཨ་ནི་ཁོང་ཚོ་ལ་ཅིག་ཁོང་ཚོ་ལ་བོད་ཀྱི་གཡང་དེ་ཡོད་རེད་བ། ཁོང་ཚོ་བོད་མཐོང་མྱོང་རྒྱུ་རེད། བོད་ཀྱི་ས་དེ་ལག་པ་ལ་འདུག་བྱས་ནས་བྲོ་བ་ཉམས་རྒྱུ་རེད། བོད་ལ་སྐྱེས་པའི་གི་ཁ་ལག་དེ་ཟ་མྱོང་རྒྱུ་རེད། བོད་ཀྱི་ཆུ་དེ་འཐུང་མྱོང་རྒྱུ་རེད། བོད་ཀྱི་རླུང་གཙང་མ་དེ་ལེན་མྱོང་རྒྱུ་རེད་ར། ཨ་ནི་དེ་ལ་དམིགས་བསལ་གྱི་རྒྱ་མི་འོག་ལ་བསྡད་དུས་ཙམ་པ་ལ་སེམས་ལ་སྡུག་པོ་དེ་དངོས་གནས་ཀྱི་མྱངས་རྒྱུ་རེད། ད་ག་སྒྲུང་ཀློག་པ་ནང་བཞིན་གོ་བ་ནང་བཞིན་མིན་པ་བྱས་ར། སོ་སོ་ལ་སྡུག་པོ་མྱངས་རྒྱུ། ཆམ་པ་རྒྱག་གི་འདུག་སྟེ། སྡུག་པོ་དངོས་གནས་མྱངས་རྒྱུ་རེད། བོད་ནས་བྲོས་འགྲོ་དུས་ཡས། ཨ་ཀྱེ་ང་མིག་ཤེལ་ཡིན་མདོག་ཤི་ལེས། མིག་ཤེལ་ང་ཚོ་ཁ་པར་ལས་སང་ཁ་པར་སེ་ཡིན་པ། ད་མིག་ཤེལ་ལས་སྐྱེ་ལ་སི་ད། ཡིན་ད་ལེན་པོ་དེ་མིག་ཤེལ་དེ། ཁ་པར་ལས་སང་ཡང་ཁ་པར་སེ་ག་བྱེད་ཡིན་ར་མིག་ཤེལ་དེ་སྐྱོན་ཤ་ད། ད་ངོ་དེབ་ཀྱི་ང་ལ་ད་རྗེས་སུ་ཡི་རང་བྱེད་ནི་མིག་ཤེལ་སྐྱོན་ཡིན་ཟེར། ཨའི་ད་ཤ་ཤ་ཤི་ར། ཤ་ཤ་ཤི་ད། ད་ངེད་ཀྱི་མིག་ཤེལ་འདི། མིག་ཤེལ་ཀི་ལོ་1་ཏུག་ཏུག་བྱས་ཏེ་མར་བཏང་ཡ། མིག་ཤེལ་འདི་སི་མཱར་ཊི་མིག་ཤེལ་རེད་ཨོ་ཁེ། ཨོ། ཅོ་རི་མོ། ཕེ་སི་བུག་ཐེང་ཀིའུ་ལས་ཅོ། མིག་ཤེལ་འདི་ཏུག་ཤི། ཤ་ཤ་ཤི་ར། ཨོ། ད་བོད་ནས་ཕེབས་སྐྱོར་དེ་ཚོའི་གི་སྐོར་ལ་བཤད་དགོས་རེད་ར། ད་བོད་ནས་ཕེབས་སྐྱོར་དེ་ཚོའི་གི་གནས་ཚུལ་གནང་སྐྱོར་དེ་གནས་ཚུལ་བདེན་པ་རེད། རང་ཚོ་དེ་ག་ལ་ཉམས་མྱོང་བསགས་ནས་གནས་ཚུལ་གནང་དགོས་རེད་ར། ཁོང་ཚོ་རྒྱ་གར་ལ་སླེབས་དུས་ཙམ་པ་ལ་བཙན་བྱོལ་ལ་སླེབས་དུས་ཁོང་ཚོའི་གི་ཀླད་པ་དེ་ང་རང་ཚོ་ལ་གནས་ཚུལ་གོ་ཡག་ཤེས་བྱ་ཡོན་ཏན་དགོས་ཡ་དེ་ཚོ་ཚང་མ་ཡོད་རེད། ད་ཁོ་རང་ཚོ་གི་ཀླད་པ་ལ། ཨ་ནི་རྒྱ་གར་ལ་ཡོང་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད། གོང་ས་མཆོག་མཇལ་གྱི་ཡིན་རེད་བ། རྩ་བའི་བླ་མ་མཇལ་ག་ཡོང་གི་རེད། ཨ་ནི་བོད་ཀྱི་ཕྱི་ལ་བཞུགས་མཁན་གྱི་བོད་མི་རྣམ་པ་གི་ཅིག་བདེ་སྡུག་དེ་ཚོ་ལ་ག་འདྲས་ཡོད་མེད་དེ་ཚོ་ཡས་ཅིག་དོ་སྣང་བྱེད་ག་སླེབས་ཀྱི་རེད་ར། ཨ་ནི་ཁོ་རང་ཚོས་བོད་ཀྱི་ཕྱི་ལ་བསྡད་མཁན་གྱི་བོད་མི་རྣམ་པ་གིས་བོད་རྒྱལ་ཁབ་ཆེད་དུ་དཀའ་ལས་རྒྱབ་དགོས་རེད་བསམ་ནས་ནི་ཅིག་ད་བོད་རིགས་སྤུན་ཟླ་ཡིན་བསམ་ནས་མར་སླེབས་དགོས་རེད་ར། ད་ཁོང་ཚོ་དེ་ཟླ་བ་1་ཉི་མ་20 30་དེ་ནས་གོམ་པ་བརྒྱབ་ནས་འགྲོ། ཉེན་ཁ་ཞེ་པོ་ར་ལམ་ཁ་ལ་ག་དུས་ནས་བསད་སྲིད་ཀྱི་རེད། ཨ་ནི་ཅིག་ག་ལ་འོ་རེད་སྲོག་ལ་ཉེན་ཁ་ཡོད་རྒྱུ་གི་སླེབས་དགོས་རེད། ད་མཐའ་མ་རྒྱ་གར་ལ་སླེབས་དུས་ཙམ་པ་ལ་ཨ་ནི་བཙན་བྱོལ་ལ་བསྡད་མཁན་གྱི་ཨ་ནི་མི་དར་ནག་ཁ་ཤས་ཅིག་གིས་ཨ་ནི་གསར་འབྱོར་ལ་ནི་མིང་འདོགས་བཏགས་ཡ་དང་ཡག་པོ་མི་འདུག་དེ་འདྲའི་ལབ་ན་འགྲིག་གི་རེད་བས་ལ། ད་ངེད་ཀྱི་བསམ་བློ་བཏང་ན་ང་ད་ལྟ་བར་དུ་གསར་འབྱོར་ལ་ལབ་ད་ཚིག་དེ་འགྲིག་གི་མི་འདུག་བོད་ནས་ཕེབས་པ། ཁོང་རྣམ་པ་གིས་རང་དབང་བཀའ་མོལ་གནང་སྟངས་ལབ་ལྟ་ན་དངོས་གནས་ཁོ་རང་ང་ལ་ཤེས་བྱ་ཡོན་ཏན་ཡག་པོ་དཔེ་རག་གི་འདུག་ར། ཁོང་རྣམ་པ་ནི་ཁོང་རྣམ་པ་མེད་ན་མེད་ཐབས་རེད་ཤག་ར། བྱས་ཙང་འོན་ཏེ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་མཐོང་ཆུང་བཏང་ཡ་དེ་བཞག་ཨ་ལ་ཡ་ར་ཡ། ད་གཅིག་གིས་གི་ལཱས་དེ་ཡག་པོ་མི་འདུག་གསུང་གི་འདུག་ད་ང་གི་ལཱས་དེ་ག་འདྲས་བསུབ་དགོས་རེད། གི་ལཱས་ག་འདྲས་བསུབ་དགོས་རེད་ང་ཧང་མེད། ཕེ་སི་བུག་གིས་གཡོགས་སོང་། ངས་གཡོགས་མ་སོང་ཡ། ཕེ་སི་བུག་གིས་གཡོགས་སོང་ད་ལྟ་སྐད་བཤད་ཀྱི་བཤད་ཀྱི་ལ། ཨ་ལེ། ཨིན་ཇི་ཆེ་ཡིན་འགྲོ། ཨོ་ཁེ། སྤྱིར་བཏང་ནས་གསར་འབྱོར་ལབ་ན་ག་རེ་ལབ་དགོས་རེད་ད། གསར་འབྱོར་ལབ་ན་ག་རེ། གསར་པ་འབྱོར་བ་ལབ་དགོས་ར། ད་གསར་པ་འབྱོར་ལབ་ན་ག་རེ་ལབ་དགོས་རེད། ཕྱི་རྒྱལ་མང་པོ་ཅིག་ལ། བོད་མི་མང་པོ་ཅིག་འགྲོ་ཡོད་རེད་ད། ད་ང་འདྲ་བོ་ཅིག་ཡིན་ན་ཨོ་སི་ཀྲི་ལི་ཡ་ལ། ཨོ་སི་ཀྲི་ལི་ཡ་ནི་ལོ་22་འགྲོ་གི་ཡོད་རེད། ད་ང་གསར་འབྱོར་རེད་ད་ལྟ་བར་དུ། ང་གསར་འབྱོར་རེད་པས་ལབ་བྱས་ར། ང་ལྐུགས་པ་རེད་པས་ལབ་བྱས་ར། ང་རྒྱ་གར་ནས་སླེབས་ཙང་ང་ལྐུགས་པ་རེད་པས་ལབ་བྱས་ར། ང་ལ་སློབ་སྦྱོང་ཡོད་མ་རེད་པས་ལབ་བྱས་ར་ཡ། བོད་ནས་ཕེབས་མཁན་ཅིག་རྒྱ་གར་ལ་བཞུགས་ཀྱི་ཡོད་ན། ཨ་ནི་གསར་འབྱོར་ལབ་ནས་མིང་ག་རེ་བྱས་ནས་བཏགས་དགོས་རེད། སྤྱིར་བཏང་ནས་གསར་འབྱོར་ལབ་ཡ་གི་ཐ་སྙད་ཅིག་འདུག་བ། འདི་འགྲེལ་བཤད་ག་འདྲས་རྒྱག་དགོས་རེད་ལབ་ཡ་ཡོད། གསར་འབྱོར་ལབ་ཡ་ཐ་སྙད་འདི་སྨོན་ལམ་གྱི་ཚིག་མཛོད་ནང་ལ་ཡོད་རེད་པས་ལབ་བྱས་ར། སྨོན་ལམ་ཚིག་མཛོད་རེད། སྨོན་ལམ་ཚིག་མཛོད་ནང་ལ་ཡོད་རེད་པས་ལབ་བྱས་ར། ང་ནི་ཧང་མ་སོང་། ཡོད་ན་མེད་ན་ཧང་མ་སོང་ར། གལ་སྲིད་སྨོན་ལམ་ཚིག་མཛོད་ནང་ལ་མེད་པ་ཡིན་ན། ཨ་ནི་ང་ཚོ་ཚིག་མཛོད་འདི་ཏོག་ཙམ་ཕྱུག་རུ་བཏང་ཡའི་ཆེད་དུ། གསར་འབྱོར་ལབ་ཡ་དེ་ལ་འགྲེལ་བཤད་ཡག་པོ་ཅིག་རྒྱག་དགོས་འདུག་བོད་ནས་མར་ཆིབས་བསྒྱུར་གནང་ནས་ཟླ་བ་1་བར་དུ་གསར་འབྱོར་རེད། ལོ་6་བར་དུ་གསར་འབྱོར་རེད། ལོ་12་བར་དུ་གསར་འབྱོར། ལོ་30་བར་དུ་གསར་འབྱོར་ལབ་བྱས། ལོ་60་བར་དུ་གསར་འབྱོར་ལབ་བྱས་ར། འདིའི་ཌེ་ཕི་ནེ་ཤན་ལབ་ཀྱི་ར། ཌི་ཕའིན་བྱེད་དགོས་ཀྱི་ར། འདི་མེད་ན་རོ་བ། བོད་ནས་སླེབས་རྒྱུ་ཚང་མ་གསར་འབྱོར་ད། ང་ཡི་གསར་འབྱོར་རེད། ངའི་པཱ་ལགས་ཡི་གསར་འབྱོར་རེད། རྒྱ་གར་ལ་སྐྱེས་རྒྱུ་ཚང་མ་གསར་འབྱོར་རེད། གསར་འབྱོར་གྱི་ཨབ་ཕྲུག་རེད་ད་ང་ཚོ་ཚང་མ་ལོ། ར། བོད་ནས་ཕེབས་རྒྱུ་གཅིག་པོ་གཅིག་ལ་གསར་འབྱོར་ལབ་ན་འགྲིག་མ་རེད་ད། ང་ཚོ་ཚང་མ་གསར་འབྱོར། ཡང་མིན་ན་གསར་འབྱོར་ལབ་ཡ་དེ་ལ་འགྲེལ་བཤད་རྒྱབ་དགོས་གོ། ཕེབས་ནས་ལོ་ག་ཚོད་བཞུགས་ན་འདི་བར་དུ་གསར་འབྱོར་རེད། འདི་མིན་པའི་གི་ད་ལོ་དཔེར་ན་ཆ་བཞག་ལྔ་ཡིན་ན་ལྔ་ལས་ལྷག་པ་གི་རྒྱ་གར་ལ་བཞུགས་ཡིན་ན་དེ་ཚོ་ཚང་མ་རྙིང་འབྱོར་ཆགས་དགོས་རེད་ད། ད་གསར་འབྱོར་དང་རྙིང་འབྱོར་རེད་ད། ད་གུ་རུབ་གཉིས་ཡོད་རེད། གསར་འབྱོར་དང་རྙིང་འབྱོར། ད་རྙིང་འབྱོར་དེ་ཚོ་གི་ག་ཚོད་འཇོན་གྱི་འདུག་གསར་འབྱོར་དེ་ཚོ་གི་ག་ཚོད་འཇོན་གྱི་འདུག་ལྟ་ཡ་རེད་ད། ད་ཤེས་བྱ་ཡོན་ཏན་ག་ཚོད་བོད་ཡིག་བདག་པོ་སུས་ཀྱིས་རྒྱག་གི་འདུག་ལྟ་ཡ་རེད། ང་འདྲ་བོ་བྱས་ན་བོད་ཁྱིམ་སློབ་གྲྭ་ལ་འཚར་ལོངས་བྱེད་རྒྱུ་རེད། འཛིན་གྲྭ་12བར་དུ་བོད་ཁྱིམ་སློབ་གྲྭ་ལ་འགྲོ། དེ་ལ་བོད་ཡིག་ཁྱག་ཞིག་སྦྱངས་པར། འཛིན་གྲྭ་12ཚར་ནས་མཐོ་རིམ་སློབ་གྲྭ་ག་བ་ལ་འགྲོ་ནས་ཚང་མ་ལོ་སྐད་ཡིག་གཞན་པ་ནང་ཡི་གེ་སྦྱངས་དེར། ངེད་ཀྱི་བོད་ཡིག་གནས་ཚད་འདི་གམ་ཞེས་ཡོད་མ་རེད། བོད་ནས་ད་ལྟ་གསར་པ་གསར་རྐྱང་ཕེབས་སྐྱོར་ཅིག་དང་ངའི་བོད་ཡིག་གནས་ཚད་བྱས་ན་ས་དེ་གནམ་གྱི་ཁྱད་པར་ཡོད། ང་ཁ་ནས་བཤད་དུས་ཐ་སྙད་མང་པོ་འདང་གོ་མ་རེད། ར། བོད་སྐོར་ལ་བཤད་ད་ལབ་ན་ངས་ཞེ་དྲག་བཤད་ཡོད་མ་རེད། བྱས་ཙང་གསར་འབྱོར་འདི་ཚོ་ལ་མཐོང་ཆུང་ག་རེ་བྱས་ནས་བཏང་དགོས། བརྗོད་ཡ་མི་འདུག་ལབ་ཡོད་མ་རེད། ད་བརྗོད་མཁན་ཚང་མ་བོད་ནས་ཕེབས་སྐྱོར་འདི་ཚོ་རེད་ཤག་མ་གཞི་གསར་འབྱོར་ལབ་ཡ་ཚིག་འདི་མེད་ན་ཡག་པོ་འདུག་ང་ཚོ་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ནིའུ་ཁ་མར་ལབ་ཀྱི་མ་རེད་བ། ང་ཚོ་བོད་པ་འདི་བ་ལ་ཆབ་སྲིད་བཙོན་པ་རྫུན་མ་བྱས་ནས་སླེབས་སྐྱོར་དེ་ཚོ་ལ་ནིའུ་ཁ་མར་ལབ་ཀྱི་རེད། དྲང་པོ་བཤད་ད་ལབ་ཀྱི་མ་རེད་བ། ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་པ་རྫུན་མ་མང་པོ་འགྲོ་གི་ཡ། གཞུང་ནང་ལོགས་ནས་ཧུག་དང་ཁུ་རུག་བྱས་ནས་ཕར་ཚུར་བའི་བན་དི་བྱས་ནས་རྫུན་མ་མང་པོ་སླེབས་ཀྱི་ཡ། ཁྱེད་ཚོ་བོད་མ་མཐོང་མཁན་མི་མང་པོ་སླེབས་ཀྱི་ཡོད་བ། ངས་ཧ་གོ་གི་ཡོད་ད། ཁྱེད་ཚོ་གསར་འབྱོར་རེད། ཨོ་སི་ཀྲེ་ལི་ཡ་གསར་འབྱོར་ལོ་ག་ཚོད་བསྡད་ན་གསར་འབྱོར་རེད། བོད་ནས་དངོས་གནས་ཕེབས་ཡིན་ན་བོད་ནས་ཕེབས་སྐྱོར་རེད་རོ། Arrival from Tibet. ར་ཡ། བོད་ནས་མེན་པ་བྱས། བོད་གལ་སྲིད་གསར་འབྱོར་ལ་ནི་མཐོང་ཆུང་བཏང་ན་རེད་བ། ཚུར་རྙིང་འབྱོར་ལ་ནི་མཐོང་ཆུང་བཏང་ཡོད་རེད་ད། རྙིང་འབྱོར་བརྗོད་ཡ་མེད་སྐྱོ་སྔ་ས་ས་ནས་བོད་ནས་བྲོས་འགྲོ། གདོང་ལེན་མ་བྱས་ནས་བསྡད་རེད་བ། དྲང་པོ་བཤད་པ་ཡིན་ན། མཐོང་ཆུང་བཏང་ཡོད་མ་རེད་ད། ང་ཚོའི་ཕ་མ་བོད་ནས་བྲོས་འགྲོ་ཡོད་ན། ཁོང་ཚོ་བོད་ལ་གདོང་ལེན་མ་བྱས་ནས་མར་བྲོས་འགྲོ་རྒྱུ་རེད་ད། སུ་མོ་ག་སུ་ཡིན་ནས། བྱས་ཙང་དེ་འདྲས་ཀྱི་ཚུར་མཛུབ་གུ་བཙུགས་མི་འདུག་ན། ཕར་ནས་མཐོང་ཆུང་བཏང་ཡ་བཞག་དགོས་གོ། གསར་འབྱོར་ལབ་ཡ་དེ་བཞག་དགོས་གོ། ཚིག་གཉིས་པ་ཞིག་འདུག་སྐད་ཆ་ལབ་ཡ་ཞིག་འདུག་སྐད་ཆ་ལབ་ཡ་དེ་བཞག་དགོས་གོ། སྐད་ཆ་སུ་ལ་ལབ་དགོས། འཛམ་གླིང་རྒྱལ་ཡོངས་ལ་བོད་པ་སུ་ཡིན་ནའི་རེད། སོ་སོས་བོད་ཀྱི་སྐད་ཡིག་འདི་བདག་པོ་མ་བརྒྱབ། བོད་ཀྱི་རིག་གཞུང་འདི་བདག་པོ་མ་བརྒྱབ། བོད་རྒྱལ་ཁབ་འདི་རྩ་ཆེན་པོ་མ་བརྩིས། རྒྱ་བ་ལ་འགྲོ་གི་ཡིན་ལབ་མཁན་ཞིག་དང་། རྒྱ་མི་ལ་དགའ་བོ་བྱེད་མཁན། སོ་སོའི་སྤུ་གུ་ལ་ལྟོ་མ་སྤྲད་གོང་ནས་རྒྱ་མི་རིགས་གཅིག་ལ་ལྟོ་སྤྲད་ཡས་ཀྱི་སྐད་ཆ་བཤད་མཁན། འོ། ཡི་སྐད་ཆ་དེ་ཚོ་བར་བར་སླེབས་ཀྱི་རེད་ད། ཡང་སེ་ཡང་སེ། བྱས་ཙང་གསར་འབྱོར་ལ་དེ་ཀིང་ཀ་མ་ལ་ཡི་ར། ངས་ཁྱེད་རང་སྔོན་མ་ཀོ་རོ་ན་གི་དུས་ཚོད་ལ་མི་མང་མང་པོ་སྐྱིད་པོ་བཟོས་རེད་ལབ་ནས་ངས་ཀྱི་གཅིག་གོ་སོང་ར། ཡིན་སྲིད་པ་ཅིག་རེད། ང་ཡང་ཕྱི་རྒྱལ་ལ་བསྡད་དུས་ལས་ཀ་བྱེད་དུས་ང་དེ་འདྲའི་བི་ཌི་ཡོ་ཆ་ང་ཆུང་བ་དེ་འདྲ་ལྟ་གི་མེད་བ། ང་མ་གཞི་ནས་ཀོ་རོ་ན་སྐབས་སུ་ང་རུམ་ནང་ཚུད་ནས་བསྡད་མེད། ང་རྒྱ་གར་གང་ས་སྐོར་ར་བརྒྱབ་ནས་བསྡད་ཡིན། ཀོ་རོ་ན་ལ་དམ་དྲག་བྱེད་དུས་ང་འཁྱམས་ནས་བསྡད་ཡིན་ར། ཡིན་དུས་ལྟ་ཡ་དེ་འདྲའི་དུས་ཚོད་མི་འདུག་ར། དེའི་སྐབས་སུ་བོད་མི་མང་པོ་ཅིག་གིས་ལབ་ཀྱི་འདུག་ར། ངེད་ཀྱི་གོ་ཡ་ལ་ཁྱེད་རང་གིས་ཏིས་ཅིག་ཆོབ་འདྲ་བོ་བླངས་སྐད་ཆ་འདྲ་བོ་བཤད་ནས་མི་མང་ཏིས་སྐྱིད་པོ་བཟོས་པ་རེད་ལབ་ཀྱི་འདུག་ར། ཁྱེད་རང་སྤྱིར་བཏང་ནས་མི་སྡུག་ཅག་རེད་མི་འདུག་ཁ་ཅིག་ང་ཁྱེད་རང་ཐུག་མྱོང་བ་རེད། ཁྱེད་རང་མཉམ་དུ་ཆ་མཉམ་དུ་ཐུག་མྱོང་བ་རེད་ར། ཁྱེད་རང་གི་ནང་ལ་སླེབས་མྱོང་། ཁྱེད་རང་ཨ་མ་ལགས་དང་ང་ཚོ་ངོ་དེབ་ཀྱི་གྲོགས་པོ་རེད་བ། སྔོན་མ་ནས་ཕ་མ་དཔེ་སྤུས་དག་རེད་ཤག་ཨ་ནི་བུ་ཡི་དེ་འདྲ་ད་རེད་བསམ་གྱི་མི་འདུག་རེད་བ། ཨ་མ་སྤུས་དག་རེད་ཤག་རེད་བ། ཨ་ནི། ཁྱེད་རང་སྤྱིར་བཏང་ནས་མི་སྡུག་ཅག་མ་རེད་རོ། ཡིན་ནའི་ཁྱེད་རང་གནས་སྐབས་གནས་སྐབས་ལ་སྐད་ཆ་ཅིག་ག་རེ་བྱས་ནས་ལབ་ཀྱི་ཡོད་ན་ཐོབ་ཐོབ་ལ་ལབ་ཀྱི་འདུག་ཨ། གསར་འབྱོར་འདྲ་བོ་འདྲ། ང་མགོ་ཚོས་གོ་མ་རེད། ཁྱེད་རང་དབུ་མའི་ལམ་སྐད་ཆ་བཤད་དུས་དབུ་མའི་ལམ་ལ་གྲ་རྒྱས་པོ་བཤད་འདུག་ར། རང་བཙན་སྐོར་ལ་བཤད་དུས་ཡང་རང་བཙན་གྱི་ལྟ་བ་ཧོན་ཐོར་རེ་གྲ་རྒྱས་པོ་བཤད་འདུག་ར། འོ་འདི་བྱས་ནས་ར། ཆབ་སྲིད་ཀྱི་ལམ་ལ་འགྲོ་ན་ཆབ་སྲིད་ལམ་བརྟན་པོ་བྱས་ནས་འགྲོ་ན་ཡག་པོ་ཡོད་རེད་ར། ཆབ་སྲིད་ལམ་ལ་འགྲོ་ཐུབ་ཀྱི་མི་འདུག་ན་ཆབ་སྲིད་ལ་ཇུས་གཏོགས་མ་བྱེད་ན་ཡག་པོ་ཡོད་རེད་ར། ཨ་ནི་ཀོ་མེ་ཌི་བྱས་ཨེན་ཊར་ཊེན་མེན་ཊི་ནང་ལ་དེ་ནས་འགྲིག་གོ་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཨེན་ཊར་ཊེན་མེན་ཊི་འདི་དགོས་གོ། ཁྱེད་རང་དངོས་གནས་གཞས་ཡག་པོ་བཏང་གི་འདུག་ཨ། ཡང་འོ་འདི་བྱས་ནས་ལབ་ཀྱི་ཡོད་ཨ། གཞན་པ་ཅིག་བོད་པའི་ནང་ལོགས་ལ་རྙོག་དྲ་བསླང་ཡས་ཀྱི་ཨ་ནི་རྒྱ་མི་གུང་ཁྲན་ཏང་གིས་བྱེད་གོ་ར་ད། བོད་པ་ནང་ཁུལ་ལ་དཀྲུག་ཤིང་ཅིག་བརྒྱབ་ནས་རྙོག་དྲ་ཅིག་བསླངས། གསར་འབྱོར་དང་རྙིང་འབྱོར་ལ་ནི་འདི་ཡི་སྐད་ཆ་དང་པོ་འདི་ངེད་ཀྱི་བསམ་པ་ལ་ར་བྱུང་ས་འདི་རྒྱ་མི་གི་ལྟ་བ་རེད་བསམ་གྱི་འདུག་ར། རྒྱ་མི་གི་པི་ལན་བྱེད་མགྱོགས། ཨ་ནི་འཆར་གཞི་དེ་ལ་གཤག་བཅོས་བཏང་མཁན། ཨ་ནི་པེ་ཤག་སྤྲད་ནས་ལས་ཀ་བྱེད་མཁན་རྒྱ་གར་ལ། ངས་འོ་འདི་རེད་བསམ་གྱི་འདུག་རྒྱ་མི་ལ་དགའ་ཡ་འོ་འདི་རེད་ད། ང་ཚོའི་སྤྱི་ཚོགས་ནང་ལ་ཆོས་རིག་གི་ཐོག་ནས་རྙོག་དྲ་བཟོ་ཡ་ར། ཆོལ་ཁ་ཐོག་ནས་རྙོག་དྲ་བཟོ་ཡ། ཆོས་བརྒྱུད་ཀྱི་ནང་ལོགས་ལ་རྙོག་དྲ་མེད་དུས། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཅིག་ལ་མིང་ནག་པོ་བཟོས། གཅིག་ལ་མིང་ནག་པོ་བཟོ་ཡ་ཐབས་ཤེས་བཏང་བྱས་ནི་ནང་ལོགས་ལ་ནང་འཁྲུག་ཤོར་གྱི་རེད་བསམ་གོ་ར། ཁྱེད་རང་ཚོ་གི་དེ་ཡོང་གི་མ་རེད། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཆོས་ཀྱི་བྱིན་རླབས་དེ་ཡག་པོ་ཡོད་དུས་ར། ཁྱེད་རང་ཚོ་གི་ཁོང་ཚོའི་གི་མཐུན་འབྲེལ་དེ་རྩ་བ་ཉིད་ནས་གཏོར་བཤིག་བཏང་ཐུབ་ཀྱི་མ་རེད་ལ། ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་གཙོ་བོ་བཞག་དགོས་གོ་ར། ད་ད་ལྟ་གསར་འབྱོར་དང་རྙིང་འབྱོར་ལ་ནི་དབྱེ་བ་བྱས་ཤིག་ད། ཁྱེད་རང་གི་གསར་འབྱོར་ལབ་ན་ཁྱེད་རང་རྙིང་འབྱོར་རེད་བ། ཨ་ནི་གསར་འབྱོར་བོད་ནས་ཕེབས་སྐྱོར་ཅིག་ལས་ལྷག་པ་གི་ག་རེ་འཇོན་བཞག་ཡོད་ལབ་ཡིན། ད་ལྟ་བཙན་བྱོལ་ལ་དེ་འདྲའི་ལོ་མང་པོ་བསྡད་ནས་ག་རེ་ཐོས་པ་འཇོན་བཞག་ཡོད། འོ་འདི་ཡིན། ད་ང་ད་རིང་ང་ཚོ་རེད་བ་དཀོན་མཆོག་ལ་ཡི་ང་ཚོ་བོད་པ་ཚང་མ་ལོ་བོད་ལ་སྐྱེས་སྐྱོར་ཡིན་ནའི་རེད། རྒྱ་གར་ལ་སྐྱེས་སྐྱོར་ཡིན་ནའི་རེད། རང་བོད་ནས་བྲོས་ནས་ཡོང་སྐྱོར་ཡིན་ནའི་རེད། འཛམ་གླིང་རྒྱལ་ཡོངས་ག་བ་ལ་བསྡད་རྒྱུ་ཡིན་ནའི་རེད་ར། ང་རང་ཚོས་ཀྱི་ག་རེ་ལབ་དགོས་རེད་ད། དགྲ་བོ་ལ་དགྲ་བོ་རྒྱ་མི་ར། གུང་ཁྲན་ཏང་འདི་རྒྱ་ནག་ལ་ཡོད་རེད་ར། རྒྱ་ནག་གི་གུང་ཁྲན་ཏང་གི་འོག་ལ་བསྡད་ཀྱི་ལབ་ན་བཙན་བྱོལ་དམངས་གཙོའི་ལུང་པ་ལ་བསྡད་ནས་ཁེ་བཟང་ཟ་ནས་བསྡད་ཡོད་མ་རེད་ད། ཕར་ཤར་རྒྱག་འགྲོ་ཡས་རེད། ཁྱེད་རང་ཚོ་ལ་ཝེལ་ཀམ་གནང་གི་རེད། རྒྱ་ནག་ལ་བསྡད་ནས་ག་རེ་བཤད་ནས་བཤད་ཤོག་ར། ཁྱད་པར་མི་འདུག་ཡིན་ནའི་འཛམ་བུ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་རྒྱ་གར་ལ་བསྡད། ཡང་མིན་ན་ཨ་རི་དང་ཡུ་རོབ་དེ་བ་ལ་བསྡད་ནས་ཨ་ནི་སྤྱི་ཚོགས་དཀྲུག་ཤིང་གི་དཀྲུག་ཤིང་བཏང་ཡས་ཀྱི་ལས་ཀ་དེ་བྱེད་ན་ཨ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད་ར། འདི་ངེད་ཀྱི་ད་ལྟ་དར་ནག་གི་ཟྭ་རྒྱབ་སྐྱོར་གྱི་མི་ཆ་ག་ཚང་ལ་མ་ཚང་ལ། ཀླད་པ་ཐང་པོ་མེད་སྐྱོག་ལུས་ཐང་པོ་མེད་སྐྱོག་དེ་ཚོ་ཚང་མ་ལ་ལབ་ཀྱི་ཡོད་ར། དམིགས་བསལ་གྱི་དར་ནག་གི་བ་མོ་གསུམ་བྱས། ད་ད་ལྟ་མུན་སྐོར་ལ་བ་མོ་གཅིག་རྩ་ལངས་ནས་བསྡད་འདུག་ལབ་ཡི་དོ། ཨེ་འདྲ་བྱས་ནས་ད་སྐད་ཆ་བཤད་འགོ་བཙུགས་ཀྱི་འདུག་ཨ། ཁྱེད་ཚོ་ཚང་མ་ལ་ར། སངས་རྒྱས་བསྟན་པ་འདི་རྩ་བ་ཉིད་ནས་ནུབ་ཐུབ་མ་རེད་ད་ཁྱེད་ཚོ། སངས་རྒྱས་བསྟན་པ་བཞུགས་ཐུབ་པ་ཡིན་ན། སངས་རྒྱས་བསྟན་པ་གནས་ཐུབ་པ་ཡིན་ན་བོད་རྒྱལ་ཁབ་དེ་གནས་ཐུབ་ཀྱི་རེད་ར། བྱས་ཙང་སངས་རྒྱས་བསྟན་པ་དེ་སྲུང་ཡས་ཀྱི་ལས་འགན་དེ་ང་ཚོ་བདེན་པ་ལ་དགའ་མཁན་ང་ཚོའི་གི་ལས་འགན་ཆགས་ཀྱི་ཡོད་རེད། སངས་རྒྱས་བསྟན་པ་ལ་གནོད་མཁན་གྱི་བ་མོ་དང་འདྲེ་དེ་ཚོ་ཐོན་གྱི་ཡོད་ན་དེ་ཚོ་ལ་བཏུལ་མཁན་དེ་ཡས་ང་ཚོ་བདེན་པ་ལ་དགའ་མཁན་གྱི་ལས་ཀ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་ད་ལྟ་མར་ཟག་འགྲོ་གི་འདུག་ག་ལེ་ག་ལེ་ནས། བྱས་ཙང་ད་ཟག་ཨ་ནི་ག་ལབ་དགོས་རེད། ཕམ་པ་འདི་ཁས་ལེན་བྱེད་ཡས་ལ་ངོ་ཚ་རེད་བ། སྤོབས་པ་མཐོ་དྲགས། ཨ་ནི་ཏིས་ཅིག་རྒྱལ་ཁ་ཐོབ་ཀྱི་རེད་བསམ་ནས་ཟུར་དེ་བ་ནས་ཅིག་རྩ་མ་ཚང་རྒྱུ་གཞན་པ་དེ་འདྲའི་ཧྲོབ་ཧྲོབ་ཧྲོབ་ས་བླང་ཡར་བླང་ག་བྱེད་ཀྱི་འདུག་ཨ། ཆོ་མེད་སྐྱོ་རེད་ཁྱེད་ཚོ། དཀོན་མཆོག་ལ་ཡི། རྒྱལ་པོ་གླང་དར་མ་གི་དུས་ཚོད་འདི་ཚ་སྔོན་མ་ནས་ཡལ་ཚར་ད། ད་དུས་ཚོད་འགྱུར་བ་འགྲོ་ཡོད། ད་ཁྱེད་ཚོ་འགྱུར་བ་འགྲོ་ན་ཡག་པོ་ཡོད། ཁྱེད་ཚོས་ཀྱིས་ད་ལྟ་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་འདི་ག་དུས་ཡིན་ནའི་མེད་པ་བཟོ་ཐབས་བསམ་གྱི་འདུག་ཨ། ངས་ཀྱི་ག་རེ་ལབ་དགོས་རེད། ཁྱེད་རང་ཚོས་ཀྱི་རྐྱེན་ངན་བར་ཆད་ག་ཚོད་བཏང་པ་ཡིན་ནའི་རེད་བ། འདི་གམ་གྱི་ང་ཚོ་ལ་རྐྱེན་ངན་གྲོགས་ཤ་མང་ང་བྱུང་དགོས་རེད་ལབ་ཡིན། ཨོ་ཁེ། ད་ངས་ཇ་གྲང་མོ་ཆགས་སོང་ཡ། ག་དུས་ཡིན་ནའི། ག་དུས་ཡིན་ནའི་ང་ཡིན་དེར་ད་ཁ་སྐད་ཆ་བཤད་བཤད་ཇ་གྲང་མོ་ཆགས། ཁ་ལག་གྲང་མོ་ཆགས། གྲོགས་ཆེར་འགྲོ་དེ་ལབ་ཕྱིན་པ། ཨོ་ཁེ། ཨ་ནི་མཚམས་བཞག་གི་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བདེན་པ་རྒྱལ་ལོ། མ་ཎི་མང་སུ་བགྲངས་ཤོག་ཨ། པཱ་ལགས་བསྐུར་བ་ནང་བཞིན། མཆོད་མེ་མང་སུ་ཕུལ་ཤོག་དེ། སྒོར་མོ་1000་1000་ན་མཆོད་མེ་100་100་ཕུལ་ཡས་ཡོད། ཨོ་ཁེ། པེན་ཤག་དེ་ཤར་ཤར་བཏང་བདེ་བ་ལ། ཀོན་ཊེག་ཡོད་རྒྱུ་དེ་ཚོ་ལ། ཕར། བསྔོ་རྟེན་ཕུལ་ཡས་དེ་ཕར་བྱེད་དགོས་ད་ལྟ་ནས། བའི།